ཚང་མ་ལོ་བཀྲ་ཤིས་བདེ་ལེགས། དེ་རིང་། ཨོ་བཀྲ་ཤིས་བདེ་ལེགས་རྒན་ལགས། ལགས་སོ། དེ་རིང་རྒན་ལགས་ང་གཉིས་ཀྱིས་ད་ལྟ་བསམ་གཏན་སྒོམ་པ་དེའི་སྐོར་ལ་ནི་ཏོག་ཙམ་ཅིག་གྲོས་བསྡུར་བྱེད་ཀྱི་ཡིན། ཁྱེད་རྣམ་པ་ལ་མཉམ་དུ་ཕན་ཐོགས་ཡོང་བའི་རེ་བ་ཡོད། བསམ་གཏན་སྒོམ་པའི་སྐོར་ལ་ད་ལྟ་འགོ་བཙུགས་རྒྱུ་སྔོན་ལ། ང་གཉིས་གཉིས་ཀྱིས་འདི་ནང་ལོགས་ལ་ང་གཉིས་གཉིས་ཀྱིས་དང་པོ་རྒྱལ་སྲས་ལག་ལེན་37གྱི་རྩ་ཚིག་འདི་འཁྱེར་ནས་ཡོང་གི་ཡོད། རྒྱལ་སྲས་ལག་ལེན་37གྱི་རྩ་ཚིག་ནང་ལོགས་ཀྱི་ཚིག་གནད་དེ་ཚོའི་སྐོར་ལ་ཡང་གྲོས་བསྡུར་ཏོག་ཙམ་ཅིག་བྱེད་ཀྱི་ཡིན། ཐོག་མ་དེ་ལ་ནི་ཁྱེད་རང་གིས། རྒན་ཚེ་དབང་ལགས་ཁྱེད་རང་གིས་བསམ་གཏན་སྒོམ་པ་ལབ་ན་ག་འདྲས་ཅིག་ལ་ལབ་ཀྱི་ཡོད་རེད། དེའི་སྐོར་ལ་ཅིག་གསུངས་དང་། ད་བསམ་གཏན་སྒོམ་པ་ལབ་ན་གཙོ་བོ་དེ་ང་ཚོ་འདི་ལབ་དགོས་རེད། ད་ལྟ་ཏིང་ངེ་འཛིན་གྱི་སྒོམ་དགོས་རེད་བ། ཏིང་ངེ་འཛིན། ཏིང་ངེ་འཛིན་ནང་ནས་ཨ་ནི་ང་ཚོ་ད་ལྟ་འདོད་ཁམས་གཟུགས་ཁམས་གཟུགས་མེད་ཁམས་ཁམས་གསུམ་གྱི་ནང་ནས་ད་ལྟ་ང་ཚོ་གཟུགས་ཁམས་ནང་གི་ད་བསམ་གཏན་དེ་ལབ་དགོས་རེད་བ། དེ་ནང་ནས་སྤྱིར་བཏང་ང་ཚོ་བསམ་གཏན་དང་པོ་གཉིས་པ་གསུམ་པ་བཞི་པ་ཡོད་པའི་ནང་གི་དང་པོ་གཉིས་པ་གསུམ་པ་དེ་ད་ཏོག་ཙམ་སྐྱོན་ཡོད་པ་འདྲ་བོ། ཡིན་ན་བཞི་པ་དེ་བར་དུ་སྒོམ་ཐུབ་པ་ཡིན་ན་ཨ་ནི་ཏིང་ངེ་འཛིན་གྱི་སྒོམ་ཡང་དག་པ་ཅིག་སྒོམ་ཐུབ་ཀྱི་རེད། གཙོ་བོ་དེ་སྒོམ་སྒོམ་སྟངས་དང་བསམ་གཏན་ཏིང་ངེ་འཛིན་སྒོམ་སྟངས་དེ་སྐོར་བཤད་ཀྱི་འདུག་ལགས་སོ་ལགས་སོ། རྒན་ལགས་ཐུགས་རྗེ་གནང་། ད་དེའི་རྒྱལ་སྲས་ལག་ལེན་37གྱི་རྩ་ཚིག་དེ་རེད། བསམ་གཏན་སྒོམ་པའི་སྐོར་གྱི་རྩ་ཚིག་དེ། དེའི་ནང་གི་ཚིག་གནད་གཙོ་བོ་གཙོ་བོ་དེ་ཚོ་མཉམ་དུ་ད་གྲོས་བསྡུར་བྱེད་ཀྱི་ཡིན། ད་དང་པོ་ངས་རྩ་ཚིག་འདི་མར་ཅིག་ཀློག་ཆོག་པ་ཅིག་ཞི་གནས་རབ་ཏུ་ལྡན་པའི་ལྷག་མཐོང་གིས། ཉོན་མོངས་རྣམ་པར་འཇོམས་པར་ཤེས་བྱས་ནས། གཟུགས་མེད་བཞི་ལས་ཡང་དག་འདས་པ་ཡི། བསམ་གཏན་སྒོམ་པ་རྒྱལ་སྲས་ལག་ལེན་ཡིན། ད་ཚིག་རྐང་དང་པོ་དེ་ལ་འགྲོ་བ་ཡིན་ན་རེད་བ། ཞི་གནས་རབ་ཏུ་ལྡན་པའི་ལྷག་མཐོང་གིས་ལབ་དུས་དེ་ནང་ལོགས་ད་དང་ཤོས་ཚིག་གནད་དེ་ཞི་གནས་ལབ་དེ་རེད་འདུག་བ། ཞི་གནས་ལབ་པ་ཡིན་ན་ག་འདྲ་ཅིག་ལབ་ཡོད་རེད། སྤྱིར་བཏང་ཞི་གནས་ལབ་ན་ང་ཚོ་སེམས་ཀྱི་ནུས་པ་ཅིག་ལ་ཞི་གནས་ལབ་དགོས་རེད་བ། དཔེར་ན་ང་ཚོ་གི་སེམས་ཀྱི་སྒོམ་རྒྱག་ཡོང་བའི་གནས་སྐབས་སུ་སེམས་ཕྱི་རོལ་དུ་གཡེང་འགྲོ་གི་རེད་བ། དེ་གཡེང་བ་མེད་པར་བྱས་ནས་དམིགས་པ་གཅིག་ལ། དམིགས་ས་གཅིག་ལ་ཨ་ནི་ཁྱོད་ག་དུས་ཡིན་ན་རྒྱུན་མ་ཆད་པར་རྒྱུན་དུ་གནས་ཐུབ་པའི་གི་སེམས་ནུས་པ་ཡོད་པ་ཞིག་ལ་ཨ་ནི་ཞི་གནས་ལབ་དགོས་ཡོད་རེད། ལགས་སོ་ལགས་སོ། བཀའ་དྲིན་ཆེ། ཞི་གནས་རབ་ཏུ་ལྡན་པའི་ལྷག་མཐོང་གིས་ལབ་ན་ཡང་དེའི་ནང་ལོགས་ལ་ཚིག་གཙོ་བོ་གཅིག་དེ་འདིར་འདུག་བ། ལྷག་མཐོང་ལབ་དེ། ལྷག་མཐོང་གི་དོན་དག་ག་རེ་ཡིན་ན། ད་གང་ནས་ཞུས་ཟིན་པ་རེད། ད་ལྟ་ང་ཚོ་སེམས་གཡེང་འགྲོ་གི་རེད། གཡེང་ནས་ཞི་བར་བྱས་ནས་དམིགས་པ་ལ་རྒྱུན་དུ་གནས་འདུག་པའི་སེམས་ནུས་པ་དེ་ལ་ཞི་གནས་ལབ་ཀྱི་ཡོད་རེད། ཨ་ནི་ལྷག་མཐོང་ལབ་པ་ཡིན་ན་ང་ཚོ་འདི་ལྟ་བུ་རེད། ད་དཔེར་ན། དམིགས་པ་སེམས་དམིགས་པ་རྩེ་གཅིག་ཏུ་གནས་དགོས་ཀྱི་རེད། ང་ཚོ་གནས་པའི་སྒོ་ནས་ཨ་ནི་ད་སོ་སོའི་གི་དམིགས་ས་ཅིག་ཡོད་རེད། དམིགས་པའི་གི་ཡུལ་ཅིག་ཡོད་རེད། དེ་ལ་བརྟག་དཔྱད་བྱས་ནས་ཏག་ཏག་འགྲོ་གི་འདུག་མི་འདུག་བརྟག་དཔྱད་དེ་ཨ་ནི་ཅིག་ཡག་པོ་བྱས་ནས་རེད་བ། བྱེད་ཐུབ་པའི་གི་ཤེས་རབ་དེ་ལ་ལྷག་མཐོང་ལབ་དགོས་རེད། དཔེར་ན་ཁྱེད་རང་སྒོམ་རྒྱག་ཡོང་བའི་གི་གནས་སྐབས་སུ་ཨ་ལས་ད་ངས་སྒོམ་རྒྱག་ཐུབ་ཀྱི་འདུག་སྐྱོན་ཆ་ག་རེ་འདུག་ཡར་མར་ལྟ་ཡ་ཅིག་རེད་བ། འོ་དེ་ལ་དེ་གི་ཤེས་རབ་དེ་ལ་ལྷག་མཐོང་ལབ་དགོས་རེད། དཔེར་ན་སྒོམ་རྒྱག་ཡ་གི་ཤེས་རབ་ཅིག་གི་སྒང་འགྲོ་དགོས་པ་དེ་ལ་ལྷག་མཐོང་ལབ་དགོས་རེད། ལགས་སོ་ལགས་སོ། བཀའ་དྲིན་ཆེ། ཞི་གནས་རབ་ཏུ་ལྡན་པའི་ལྷག་མཐོང་གིས། དེ་ནས་ཚིག་རྐང་གཉིས་པ་འདི་ནང་ལོགས་ལ། ཉོན་མོངས་རྣམ་པར་འཇོམས་པར་ཤེས་བྱས་ནས་ལབ་འདུག་བ། ད་ང་ཚོ་ནམ་རྒྱུན་ཉོན་མོངས་མང་པོ་ཅིག་ཡོད་རེད་བ། ཨ་ནི་ཉོན་མོངས་ནང་ལོགས་ནས་ཉོན་མོངས་དུག་གསུམ་འདི་ག་རེ་ཡིན་ན། ཉོན་མོངས་དུག་གསུམ་སྤྱིར་བཏང་ང་ཚོ་གཙོ་བྱས་པ་འདོད་ཆགས་ཞེ་སྡང་ཕྲག་དོག་འགྲན་སེམས་ལ་དེ་སོགས་པ་ཉོན་མོངས་རྣམ་པ་ཉོན་མོངས་ཆགས་བསྡད་ཡོད་ར་ག་དུས་ཡིན་ནའི། རེད། འོ་གཏི་མུག་གི་དབང་གིས་ཨ་ནི་འོ་དེ་ཚང་མ་ཉོན་མོངས་དེ་ཚོ་འཇོམས་པ་ལ་སོང་ན་རྩ་མེད་གཏོང་བ། རྩ་མེད་གཏོང་དགོས་ཡ་དེ་ཧ་གོ་དགོས་རེད་ལབ་དགོས་རེད། ད་ང་ཚོ་ཉོན་མོངས་ཅིག་སྐྱེ་ཡོང་བའི་གནས་སྐབས་སུ་ད་ག་རང་ཁོང་ཁྲོ་ཟ་བ་མ་ཡིན་པ་བྱས། འདི་གི་རྒྱུ་དང་རྐྱེན་ག་ནས་ཡོང་གི་འདུག་དེ་བརྟག་དཔྱད་བྱེད་དགོས་ཡ། དེ་ཨ་ནི་འཇོམས་པར་བྱེད་པ་ལབ་དགོས་འདུག་ཉོན་མོངས་འཇོམས་དུས་ད་ག་རང་འཇོམས་དགོས་རེད། ཁ་ཐུག་ཁོ་རང་གྲི་བརྒྱབ་ནས་ང་ཚོ་འཇོམས་ཡ་ཡོད་མ་རེད། འོ་དེ་གི་རྒྱུ་དང་རྐྱེན་དེ་ཚོ་ཨ་ནི་རྩད་གཅོད་བྱས་ནས་ཨ་ནི་ཉོན་མོངས་དེ་འཇོམས་དགོས་རེད། དེ་འཇོམས་དགོས་པ་དེ་ཧ་གོ་བ་བྱེད་ཀྱི་རེད་ལབ་དགོས་རེད། རེད་རེད་རེད། ཨ་ནི་ང་ཚོ་ཉོན་མོངས་ནང་ལོགས་ནས་གཙོ་བོ་དེ་མ་རིག་པ་རེད་གསུངས་འདུག་ཨ་ནི་ད་དེ་ཉོན་མོངས་གཙོ་བོ་མ་རིག་པ་དང་ཨ་ནི་ཉོན་མོངས་མང་པོ་ཅིག་ཡོད་རེད་བ། འདོད་ཆགས་ཞེ་སྡང་གཏི་མུག་དང་དེ་ཚང་མ་མེད་པ་བཟོ་ཡ་ལ་ཨ་ནི་ཞི་གནས་རབ་ཏུ་ལྡན་པའི་སྒོ་ནས་ལྷག་མཐོང་། ཞི་གནས་དང་ལྷག་མཐོང་ཟུང་དུ་འབྲེལ་བའི་ཐོག་ནས་ང་ཚོས་ཉོན་མོངས་དེ་མེད་པ་བཟོ་ཐུབ་འདུག་ཨ། འཇོམས་པ་ལབ་ན་མེད་པ་བཟོ་བ་དེ་རེད་བ། མེད་པ་བཟོ་ཐུབ་པ་དེ་ཤེས་པ་བྱས་ནས་ཧ་གོ་བ་བྱས་ནས། གཟུགས་མེད་བཞི་ལས་ཡང་དག་འདས་པ་ཡིན་ལབ་ཤག་ད་འདི་ནང་གཟུགས་མེད་ལབ་དེ་ག་རེ་ལབ་ཀྱི་ཡོད་ན། དེའི་ནང་གི་ད་གཟུགས་མེད་ལབ་དུས་ང་ཚོ་འདོད་ཁམས་ཁམས་གསུམ་ནང་གི་ཨ་ནི་གཟུགས་མེད་ཁམས་དེ་ལབ་དགོས་རེད་བ། གཟུགས་མེད། རེད། དཔེར་ན་ང་ཚོ་འདི་ལབ་དགོས་འདུག་གཟུགས་ཁམས་གཟུགས་མེད་ཁམས་གསུམ་ཡོད་རེད། གཟུགས་མེད་ཁམས་ལ་ཨ་ནི་ ནམ་མཁའ་མཐའ་ཡས་དང་རྣམ་ཤེས་མཐའ་ཡས་ཅི་ཡང་མེད་སྲིད་རྩེ་ལ་ཡང་དེ་བཞི་དེ་གཟུགས་མེད་ཁམས་ཀྱི་ད་དབྱེ་བ་འདྲ་མ་སོང་ན་བཞི་དེ་ཆགས་ཀྱི་ཡོད་རེད་བ། དེ་གཅིག་གཅིག་ཨ་ནི་ཨོ། ལགས་སོ། ད་ག་རང་ཆགས་འདུག་དེ་རང་ཚོ་བཞི་དེ་གཟུགས་མེད་བཞི་དེ་རེད་བ། ཨ་ནི་གཟུགས་མེད་བཞི་ལས་ཡང་ཡང་དག་འདས་པ་ཡི་ལབ་འདུག་བ། དེ་ནང་ལོགས་ལ་ལས་སྒྲ་ཅིག་བཀོད་འདུག་བ། དེ་གི་ད་དེ་བསྡུར་གྱི་ཡོད་རེད་བ། གཟུགས་མེད་བཞི་དང་། རེད། ཨ་ནི་ག་རེ་མཉམ་དུ་བསྡུར་གྱི་ཡོད་རེད། གཟུགས་མེད་བཞི་དེ་ད་ང་ཚོ་སྤྱིར་བཏང་འདོད་ཁམས་དང་གཟུགས་ཁམས་ཡོད་རེད་བ། གཟུགས་མེད་ཁམས། དེ་ཚོ་བསྡུར་དགོས་ར། དཔེར་ན་ང་ཚོ་འདོད་ཁམས་དེ་འདྲ་བོ་ཆ་མཚོན་པ་ཡིན་ན་འདི་ལབ་དགོས་འདུག་བ། དེ་སེམས་ནང་གི་སེམས་ཨ་ནི་རགས་པ་དེ་ཡིན་ཟེར་རོ། སེམས་རགས་པ། ཨ་ནི་ང་ཚོ་གཟུགས་མེད་ཁམས་ནང་གི་གཟུགས་མེད་ཁམས་དེ་སེམས་ཕྲ་མོ་ཟེར་ཡིན། སོང་ཙང་དེ་བསྡུར་གྱི་འདུག་བ། ཁོང་ཚོ་སེམས་ཀྱི་འགྲོ་སྟངས་འདྲ་བོ་མ་སོང་ན་དེ། ལགས་སོ། ཨ་ནི་ད་གཟུགས་མེད་ཀྱི་བསམ་གཏན་ཡོད་རེད་རོ། དེ་སྒང་ལ་བྱས་ཡང་དག་འདས་པ་ཡི་བསམ་གཏན་སྒོམ་པ་རྒྱལ་སྲས་ལག་ལེན་ཡིན། ད་འདི་ནང་གི་ང་ཚོ་ད་ལྟ་བསམ་གཏན་འདི་བསམ་གཏན་ག་རེ་ལ་གོ་གི་ཡོད་རེད། བསམ་གཏན་སྒོམ་པ་རྒྱལ་སྲས་ལག་ལེན་ཡིན་ཟེར། དེ་གཙོ་བོ་དེ་ང་ཚོ་ད་བསམ་གཏན་ང་ཚོ་བཞི་ཡོད་པའི་ནང་བསམ་གཏན་བཞི་ཆར་དེ་གོ་དགོས་འདུག་ར། དེ་ནང་བསམ་གཏན་བཞི་ཆར་གོ། དེའི་ནང་གི་བསམ་གཏན་བཞི་པ་གཙོ་བོ་བྱས་པའི་ཐོག་ནས། ང་ཚོ་ད་ལྟ་འདོད་ཁམས་ཀྱི་འདོད་ཁམས་ཐོག་འདོད་ཁམས་ནང་གི་བསམ་གཏན་ཅིག་ཡོད་རེད་བ་དེ། དེ་གཟུགས་ཁམས་དེ་རེད་རོ། གཟུགས་ཁམས་གཟུགས་ཁམས་གོང་དང་གཟུགས་ཁམས། རེད་རེད། གཟུགས་ཁམས་ཀྱི་བསམ་གཏན་བཞི་ཡོད་པ་ནང་ནས་བསམ་གཏན་དང་པོ་གཉིས་པ་གསུམ་པ་བཞི་པ། ད་བཞི་པ་དེ་གོ་འདུག་རོ། བཞི་པ་དེ་སྒོམ་ཐུབ་པ་ན་ཨ་ནི་ཡང་དག་པའི་གི་ཨ་ནི་ཏིང་ངེ་འཛིན་སྒོམ་ཐུབ་ཀྱི་རེད། དེ་ལབ་གི་འདུག་ལགས་སོ་ལགས་སོ། བཀའ་དྲིན་ཆེ། ད་ང་ཚོས་ནི་དེའི་རྗེས་ལ་ཚིག་རྐང་རེ་རེ་བྱས་ནས་ཅིག་འགྲོ་གི་ཡིན། ཞི་གནས་རབ་ཏུ་ལྡན་པའི་ལྷག་མཐོང་གིས། ད་དེང་གི་ཚིག་ང་གཉིས་གཉིས་ཀྱི་རྩ་ཚིག་གྲོས་བསྡུར་གནང་གི་གནང་གི་གྲོས་བསྡུར་བྱེད་ཀྱི་བྱེད་ཀྱི་མཉམ་དུ་ནི་དོན་དག་དེ་ཏོག་ཙམ་ཏོག་ཙམ་ཅིག་འགྲེལ་བཤད་བརྒྱབ་པ་རེད་རོ། ཨ་ནི་ཞི་གནས་རབ་ཏུ་ལྡན་པའི་ལྷག་ག་རེ། ལྷག་མཐོང་གིས། ཉོན་མོངས་རྣམ་པར་འཇོམས་པ་ཤེས་བྱས་ནས། དེ་ནས་ཨ་ནི་གཟུགས་མེད་བཞི་ལས་ཡང་དག་འདས་པ་ཡི། ཨ་ནི་བསམ་གཏན་སྒོམ་པ་རྒྱལ་སྲས་ལག་ལེན་ཡིན་ལབ་དུས་ཨ་ནི་དེ་ཉིད་ལ་ང་ཚོས་གཟུགས་མེད་ཁམས་ལ་ནི་ག་རེ་ག་རེ་ཡོད་རེད་ཟེར་ར། ནམ་མཁའ་མཐའ་ཡས། ཁྱེད་རང་གིས་དེ་ཉིད་ལ་གསུངས་པ་ནང་བཞིན། ནམ་མཁའ་མཐའ་ཡས། ཨ་ནི་རྣམ་ཤེས་མཐའ་ཡས། ཅི་ཡང་མེད། སྲིད་རྩེ། ཨ་ནི་ད་ལྟ་འདི་ནང་ལོགས་ལ་གཟུགས་མེད་ཁམས་ག་རེ་བྱས་ནས་ལབ་པ་ཡིན་ན། གཟུགས་མེད་ཁམས་ལབ་དུས་ན་ཨ་ནི་འདི་ལབ་པ་རེད། ད་གཟུགས་མེད་ཁམས་ལ་ནི་སེམས་ནང་གི་ཕྲ་ཤོས་ཅིག་ཡོད་ར། དེ་ཡིན་པ་སོང་ཙང་གཟུགས་མེད་ཁམས་ལ་ར་སེམས་ཕྲ་ཤོས་དེ། ལགས་སོ། ཨ་ནི་ད་ང་ཚོས་ད་ལྟ་བསམ་གཏན་ཟེར་བ་ཡིན་ན་ག་འདྲ་ཅིག་ལ་ལབ་ཀྱི་ཡོད་རེད་ལབ་ན། ཨ་ནི་གཟུགས་ཁམས་ཀྱི་བསམ་གཏན་དེ་ལ་གཟུགས་ཁམས་ཀྱི་སེམས་དེ་ལ་ལབ་ཀྱི་ཡོད་རེད་ལ་རོ། ས་དེ་གི་ང་གཉིས་གྲོས་བསྡུར་བྱེད་དུས། ཨ་ནི་གཟུགས་ཁམས་ཀྱི་སེམས་དེ་ཡང་ནི་གཟུགས་ཁམས་ཀྱི་ཨ་ནི་བསམ་གཏན་བཞི་པ་དེ་ལ་གོ་གི་ཡོད་རེད་བ། རེད། བསམ་གཏན་བཞི་པ་དེ་ཡག་ཤོས་དེ། རེད་རེད། དེ་ཡག་ཤོས་ཡིན་པའི་རྒྱུ་མཚན་ག་རེ་ཡིན་ན། ད་ང་ཚོ་དེ་དཔེ་ལས་སླ་པོ་རེད་བསམ་གི་འདུག་ང་ཚོ་བསམ་གཏན་བཞི་པ་དེ་ག་རེ་བྱས་ནས་ཡག་ཤོས་རེད། དེ་གི་ཏིང་ངེ་འཛིན་དེ་ད་ང་ཚོ་བཏང་སྙོམས་ཟེར་ནས་མི་འདུག་ང་ཚོ་གཅིག་སྒོམ་རྒྱག་པའི་སྐབས་སུ་ཞི་གནས་དང་ལྷག་མཐོང་ཟེར་ང་ཚོ་གསལ་ལ་མི་གསལ་བ་ཡོང་ཡག་དེ་དང་སེམས་གཡེང་འགྲོ་ཡག་དེ་དང་ཨ་ནི་གཅིག་སྒོམ་པའི་གནས་སྐབས་སུ་ཏག་ཏག་སྒོམ་ཐུབ་ཀྱི་འདུག་མི་འདུག་བརྟག་དཔྱད་བྱེད་ཡག་དེ་ཚོ་ཁྱོན་ནས་ཡོད་མ་རེད། ད་ལྟ་བསམ་གཏན་བཞི་པ་དེ་སླེབས་ཚར་དུས་ན་སོ་སོ་དངོས་གནས་ལྷོད་ལྷོད་ངང་ནས་སྒོམ་རྒྱག་བསྡད་པ་ཡིན་ན་སོ་སོ་གི་དམིགས་པ་བྱེད་ས་ཅིག་ཡོད་ར། དེ་འགྱུར་བ་ཁྱོན་ནས་ཡོད་མ་རེད། ད་ག་རང་གནས་ཐུབ་ཀྱི་འདུག་བ། སོང་ཙང་ད་དེ་ཡག་ཤོས་བརྩི་དགོས་རེད། ལགས་སོ་ལགས་སོ། བྱས་ཙང་ནི་ཁྱེད་རང་གིས་གསུངས་པ་ནང་བཞིན་དེ་ནང་ལོགས་ལ་ད་འདོད་པའི་ཁམས་ཀྱི་སེམས་ནི་ཧ་ཅང་རགས་པ། དེ་ནས་འདོད་ཁམས་ཀྱི་སེམས་དེ་ལ་འོ་ར་བ་དཔེ་རགས་པ་ཆེ་དྲགས། ཨ་ནི་གཟུགས་མེད་ཁམས་ལ་གལ་སྲིད་འགྲོ་བ་ཡིན་ན་གཟུགས་མེད་ཁམས་ཀྱི་སེམས་དེ་ཧ་ཅང་ཕྲ་དྲགས་པ། མཐའ་གཉིས་ལ་ད་ལྷུང་བ་ནང་བཞིན་འགྲོ་ཅིག་རེད་དོ་བ། བྱས་ཙང་ཨ་ནི་གཟུགས་ཁམས་ཀྱི་བསམ་གཏན་བཞི་པ་དེ་སྐྱོན། བསམ་གཏན་གྱི་སྐྱོན་མཐའ་དག་དང་བྲལ་བ་ཅིག་རེད་དོ་བ། མཐའ་དག་དང་བྲལ་བ། ལགས་སོ། ད་དེ་རིང་རྩ་ཚིག་གི་དོན་དག་འགྲེལ་བརྗོད་དེ་ཙམ་ཡིན། ལགས་སོ། ཨ་ནི་རྗེས་ཀྱི་བརྙན་ཐུང་ནང་ལོགས་ལ་ནི་བསམ་གཏན་སྒོམ་ཚུལ་གྱི་སྐོར་ལ་ཡང་བརྙན་ཐུང་ཐུང་ཐུང་ཅིག་ཡོད།